ཨོ་ལགས་སོ། ཨ་ནི་བླ་མཁར་ཚང་གི་ཚོགས་གཙོ་དང་ཚོགས་མི་ཡོངས་ལ་ད་སྤྱི་ལོ་གི་ལོ་གསར་གི་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ཨ་ནི་ད་གཟའ་པ་སངས་གི་ངོ་སྤྲོད་དེ་མུ་མཐུད་དུ་བྱེད་ཆོག་ཅེས་བཤད་ཡིན། ད་དེ་རིང་ཅིག་བརྗོད་བྱ་དེ་འདྲ་མང་པོ་ཅིག་མེད་ནས། ཨ་ནི་དུས་ཚོད་མང་ཙམ་མི་དགོས་ཡ་གི་རེ་བ་བྱེད་ཀྱི་ཡོད། ཨ་ནི་ད་རིང་ངོ་སྤྲོད་བྱེད་ཡ་འདི་ད་སྤྱིར་བཏང་དོན་ཚན་གཉིས་འདྲ་བོ་ཅིག་ཆགས་ཀྱི་འདུག་ད་འདི་དོན་ཚན་འདི་གཉིས་ཀ་ད་དེབ་འདི་གི་ཨ་ནི་རྩོམ་པ་པོ་འདི་ལིའུ་ཧན་ཁྲེང་གི་དེབ་འདི་གི་ད་མིང་རྒྱལ་རབས་ཀྱི་སྐོར་གྱི་ད་མཐའ་མཇུག་གི་དོན་ཚན་གཉིས་རེད། ད་གོང་ནས་མིང་རྒྱལ་རབས་དོན་ཚན་མང་ང་ངོ་སྤྲོད་བྱས་སོང་བ་རེད། དེ་ནང་ལོགས་ནས་ད་མཐའ་མཇུག་གི་དོན་ཚན་གཉིས་ཆགས་ཀྱི་ཡོད་རེད། ད་དོན་ཚན་གཅིག་དེ་དང་པོ་དེ་ད་ཁ་རྩང་བདུན་ཕྲག་སྔོན་མ་ལ་ནང་ལོགས་ནས་ངོ་སྤྲོད་བྱས་དུས་སྒང་ལ། དེའི་ནང་ལོགས་ནས་རྒྱ་གི་ལོ་རྒྱུས་ཀྱི་དེབ་ཅིག་ལོང་ཡོད་པ་རེད། དེ་ཀྲང་ཡུས་ཟེར་ཡ་དེ་གི་བྲིས་རྒྱུ་གི་边政考ཟེར་ཡ་དེ། 边政ན་ད་边ཟེར་ན་མཐའ་མཚམས། མཐའ་མཚམས་ཟེར་གོ་རེད། 政ན་འདི་ད་ཅིག་ཆབ་སྲིད་ཟེར་ན་འདྲ། ཨ་ནི་སྲིད་དབང་ཟེར་ན་འདྲ། སྲིད་ལུགས་ཟེར་ན་འདྲ། འདི་ད་ཆབ་སྲིད་ཀྱི་དོན་དག་考ཟེར་ཡ་དེ་ད་བརྟག་དཔྱད་བྱེད་ནོ་དེ་དོན་དག་དེབ་འདི་གི་བརྗོད་བྱ་དེ་ཅིག་ངོ་སྤྲོད་བྱེད། འདི་གི་ངོ་བོ་དེ་ག་འདྲ་ཅིག་དེབ་འདིའི་ངོ་བོ་དང་འདིའི་ནང་ངོ་སྤྲོད་བྱེད་ནོ་དེ་ཅིག་བྱེད། དེ་ནས་ད་འདི་དེབ་འདི་གི་བམ་པོ་གཉིས་པ་ད་མིང་རྒྱལ་རབས་ཀྱི་སྐོར་ངོ་སྤྲོད་བྱེད་རྒྱུ་དེ་ཚོ་ཚང་མ་ད་སྤྱི་དོན་ཟེར་བྱེད་རྒྱུ་དེ་རེད། དེ་འདི་སྒང་ལ་ད་འདི་གཉིས་ཚར་ན་ད་དེབ་འདི་གི་ནང་ལོགས་ཀྱི་མིང་རྒྱལ་རབས་ཀྱི་སྐོར་གྱི་བོད་དང་མིང་རྒྱལ་རབས་ཀྱི་འབྲེལ་བ་སྐོར་ཞིབ་འཇུག་བྱས་ནོ་ད་ཡོངས་སུ་རྫོགས་སོང་བ་རེད། ད་དེ་ནི་ད་དང་པོ་དེ་ད་གི་རྒྱ་གི་ཀྲང་ཡུས་ཟེར་ཡ་འདི་གི་བྲིས་རྒྱུ་གི་ད་འདི་མཐའ་མཚམས་ཀྱི་འདི་མཐའ་མཚམས་ཀྱི་ཆབ་སྲིད་བརྟག་དཔྱད་ཟེར་ན་འདྲ། ད་ཟེར་ཡ་འདི་ཡིན་རྒྱུ་ད་ལོ་རྒྱུས་ཀྱི་དེབ་ཅིག་རེད། འདིའི་སྐོར་དེ་ད་འདི་ལྟ་བུ་མཚོན་ན། འདིའི་ནང་ལོགས་ལ་ཨ་ནི་ད་ཆི་ཟིག་ཡོད་ནི་རེད་ཟེར་ན། འབྲེལ་བ་བོད་དང་ཆི་འབྲེལ་བ་ཆགས་གོ་ནི་རེད་ཟེར་ན། འདིའི་དེབ་འདིའི་ནང་ལོགས་ན་ཨ་ནི་ད་ཧྲན་ཞི་ཞིང་ཆེན་ནང་ལ། མིང་གི་སྐབས་ཀྱི་ཧྲན་ཞི་ཞིང་ཆེན་ནང་ལོགས་ཀྱི་བོད་པ་གི་ད་ཚོ་བ་ཁ་ཤས་ཀྱི་མི་འབོར་གྱི་གྲངས་ཀ་ཅིག་སླེབས་ཡོང་གི་རེད། དེ་ནི་སྒང་ལ། ད་འདིའི་གི་ཅིག་ག་རེ་ཟེར་དགོས་རེད། དེབ་འདིའི་གི་ད་ཅིག་ངོ་བོ་ཟེར་ན་འདྲ། ད་དེབ་འདིའི་གི་ཁོ་ནང་ལོགས་ནས་ཨ་ནི་ད་ཅིག་བོད་པ་སྐོར་ག་འདྲ་བྱས་ཡོད་ན་དེའི་སྐོར་མར་ངོ་སྤྲོད་བྱས་ཡོད་རེད། ད་ནི་འདི་ག་ལ་དེབ་འདི་ལྟ་བུ་མཚོན་ན། མིང་གི་ཅ་ཅིང་གོང་མ་གི་སྐབས་དེ། ད་ཕྱི་ལོ་བྱས་ན་ཕྱི་ལོ་1547གི་ལོ། ཨ་ནི་ཁོ་རང་ད་ལྟ་གི་འདི་ཀྲང་ཡུས་ཟེར་ཡ་ཁོ་ལྟ་བུ་མཚོན་ན། ཧྲན་ཞི་ཞིང་ཆེན་གི་ད་བཀོལ་སྤྱོད་ཅན་སྤྱི་ཁྱབ་ཟེར་ཡ་ཟེར་ན་རོགས། ད་གང་ལྟར་ཀྱང་སྤྱི་ཁྱབ་དཔོན་རིགས་མཐོན་པོ་ཅིག་རེད། དེ་ནང་གི་ད་གོ་གནས་དེ་ཡུས་ཟེར་ཡ་དེ་རེད། དེ་འདི་སྒང་ལ་ད་ཁོ་རང་གི་ད་གོ་གནས་དེ་ལ་ཞུང་ཨན་ཡུས་ཤི་ཟེར་ཡ་དེ་དེ་འདྲ་ཅིག་འདུག་བ། དེ་རེད། ད་གང་ལྟར་ཀྱང་ཁོ་གོ་གནས་རེད། ད་འདི་བློན་ཆེན་ས་གནས་ཀྱི་དཔོན་པོ་མཐོན་པོ་རེད། འདི་རེད། དེ་འདི་སྒང་ལ་ད་ཁོ་རང་གི་སྐབས་དེར་ད་ཚོ་ཧྲན་ཞི་གི་ད་ས་གནས་གཞུང་གི་ད་ཡིག་ཆ་ལྟར་ཨ་ནི་ཡིག་ཆ་དེ་ཚོ་གཞི་བཟུང་ནས་ད་ཁོ་རང་གི་ད་དེབ་དེ་སྒྲིག་རྒྱུ་དེ་རེད་ཤག་ད་དེབ་འདི་གི་རྒྱུ་ཆ་འདི་ཚོ། ལོ་རྒྱུས་རྒྱུ་ཆ་འདི་ཚོ་ཨ་ནི་སྐབས་དེ་གི་ཧྲན་ཞི་ཞིང་ཆེན་གི་ཧྲན་ཞི་སྲིད་གཞུང་གི་ཨ་ནི་མཐོ་རིམ་དཔོན་པོ་གི་ཨ་ནི་ད་འཚོལ་ཞིབ་བྱས་ནོ་གི་ཡིག་ཆ་དེ་ཚོ་ཨ་ནི་ཕྱོགས་བསྡུས་བྱས་ནས། ད་ཧྲན་ཞི་ཞིང་ཆེན་ནང་ལོགས་གི་ཨ་ནི་ད་རྒྱ་རིགས་དང་བོད་རིགས་གི་ད་གང་ལྟར་ཀྱང་ཁོ་ཁྱབ་ཁོངས་ན་ཡོད་ཡ་གི་ད་མི་འབོར་དང་དུད་ཚང་དང་། ད་འདི་གི་དུད་ཁྱིམ་དང་འདི་ཚོ་གི་ད་གནས་ཚུལ་གོ་ཡོང་ནི་དེ་རེད། དེ་འདི་སྒང་ལ་ད་འདི་ཧ་ཅང་གི་ག་རེ་ཟེར་དགོས་ན་ཅིག་རྒྱུན་ལྡན་འདྲ་བོ་ཡིན་པ། ད་གལ་ཏེ་ད་དུ་ཁོ་ཧྲན་ཞི་ཞིང་ཆེན་གི་དཔོན་རིགས་ཡིན་ན། ཁོ་ཧྲན་ཞི་ཞིང་ཆེན་གི་ད་ཡི་གེ་ཅིག་མི་འབོར་དང་དེ་ཚོ་སྐོར་ལ་གནས་ཚུལ་གོ་ཡ་དེ་ཅིག་རྒྱུན་ལྡན་འདྲ་བོ་ཅིག་ཡིན་ཡ་འདྲ་བོ། ད་རྒྱུན་ལྡན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། ད་ཡིན་ན་ཡང་། ཀྲང་ཡུས་གི་དེབ་འདིའི་གི་བམ་པོ་དགུ་བ་ནང་ལོགས་ལ། ཨ་ནི་ད་ཁོ་རང་གི་ཧྲན་ཞི་ནང་ལོགས་གི་ད་ཁོ་ཤི་ཆང་གཙོ་བོ་ཅིག་ཁོ་ཡོད་རེད། ཤི་ཆང་གཙོ་བོ་ཟེར་ནོ་དེ་ད་ནུབ་ ཆང་མི་རིགས་ཟེར་ན་ཆང་ཟེར་འདི་རྒྱལ་འདུག་ད་འདི་བོད་རིགས་ད་ཡོངས་གྲགས་ཀྱི་བོད་རིགས་ངོས་འཛིན་བྱེད་ཀྱི་འདུག་ཞི་ཆང་ལབ་དུས་སྒང་ལ་བོད་རིགས་ངོས་འཛིན་བྱེད་ཀྱི་འདུག་དེ་འདི་སྒང་ལ་འདི་ནང་ལ་རྩོམ་པ་པོ་ཁོ་རང་གིས་ན་ཡང་ཅིག་བོད་རིགས་ཡིན་པ་གཞི་བཟུང་ནས་ད་མར་བྲིས་འདུག་ད་བོན་པོ་འདི་གི་ད་ནི་ཆང་གི་ད་ནི་ཆང་རིགས་ཀྱི་མི་འབོར་ཟེར་ཡ་གི་ལེའུ་བོན་པོ་དེ་གི་མགོ་ར། ད་འདི་འདྲ་གི་ཚིག་ཁ་ཤས་ཅིག་བྲིས་པ་རེད། ད་དེབ་འདི་གི་ལུང་འདྲེན་16་པ་དེ་རེད། དེ་ན་ཆི་ཞིག་གོ་ཟེར་ན། ད་བོད་རིགས། ད་ནི་ཆང་གི་མི་རིགས་ཟེར་ཡ་འདི་བོད་རིགས་འདི་ཚོ་གི་ད་མི་འབོར་གི་གནས་ཚད་དེ་ང་ཚོ་ཕྱོགས་བསྡུས་བྱས་ནས་འཚོལ་ཞིབ་བྱས་ནས། འཚོལ་ཞིབ་བྱས་ནས་ག་རེ་བྱས་ཡ་ཡིན་ཟེར། འདི་ཚོ་ང་ཚོ་མིང་བཙན་རྒྱལ་གི་མི་མང་གི་ད་ཐོན་ཐོ་ནང་བཀོད་གི་ཡིན་པས་ཟེར་ཁོ་རང་གིས་དྲི་བ་དྲིས། དྲི་བ་དྲིས་པ་རེད། དོགས་འདྲི་བྱས་པ་རེད། བཀོད་གི་ཡིན་པས་ཟེར། ག་རེ་བྱེད་བཀོད་དགོས་པ་རེད་ཟེར་ད་དོགས་པ་རེད། ཆི་ཟེར་ན། ཁོ་དེ་སྔ་མ་དེ་ལ་ཚིག་བཤད་ཡོད་ན། ཁོ་ཚོས་རང་རང་གིས་རང་རང་ལ་དབང་སྒྱུར། ཁོ་ཚོ་སོ་སོས་སོ་སོ་ལ་ད་དབང་སྒྱུར་བྱེད་གི་ཡོད་པ་མ་རེད་བ། རེད་བ་ཟེར། ཁོ་རང་ཚོས་ཁོ་རང་ཚོ་དབང་སྒྱུར་བྱེད་གི་ཡོད་པ་རེད་བ་ཟེར། ད་དེ་བ་གི་ད་ཚིག་གི་ཉམས་གི་ལ་ག་ནས་ཅིག་ཧང་སང་ཡ་དང་། དེ་ཚིག་གི་ཉམས་དེ་ཞེ་པོ་དེ་འདྲ་ཐོན་འདུག་ད་འདི་ལ་ཅིག་感叹号་གྱི་རིགས་དེ་འདྲ་ཅིག་ཁོ་རང་ཚོས་ཁོ་རང་ཚོ་དོན་དུ་ད་ཁོ་ཚོས་སོ་སོ་གི་སོ་སོ་ར་ད་དབང་སྒྱུར་དང་བདག་པོ་རྒྱག་གི་ཡོད་པ་མ་རེད་པས། དེ་འདྲ་གི་ཚིག་ཅིག་ཐོན། མྱི་ལ་དེ་སྔ་མ་ཐ་ར་མྱི་ལ་ལས་ཨ་ནི་ཁོ་རང་ཚོ་ཨ་ནི་པགས་ནད་གི་པགས་ནད་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་རེད། ད་འདི་བོད་པ་དེ་ཚོ་སྐོར་དང་བོད་པ་དེ་ཚོ་ཨ་ནི་མིང་རྒྱལ་ཁབ་ཀྱི་པགས་པ་གི་པགས་ནད་ར་དཔེ་ལེན་གྱི་ཡོད་རེད། ད་ཁོ་རང་གིས་ཨོ་ཧོ་ད་པགས་ནད་ཡིན་ན་པགས་ནད་གིས་མྱི་གསོད་གི་མ་རེད་བ། ཁོ་རང་གསོད་གི་མ་རེད་ཟེར། གསོད་གི་རེད་པས་ཟེར། ཡང་དེ་ནས་དོགས་སློང་བྱས་དྲི་བ་དྲིས། པགས་ནད་གིས་མྱི་གསོད་གི་རེད་པས་ཟེར། གསོད་གི་མ་རེད་བ་ཟེར། ཡང་དངོས་གནས་བཤད་ན་དེ་དཔེ་མཚོན་དེ་ཆི་ཟིག་འཇོག་དགོས་ནི་རེད་ཟེར་ན། བོད་རིགས་དེ་ཚོ་མིང་བཙན་རྒྱལ་གི་དངོས་གནས་གི་དཔེ་མཚོན་ངོ་མ་དོན་དང་ལྡན་པའི་དཔེ་མཚོན་དེ་ཆི་ཟིག་ཆགས་དགོས་པ་རེད་ཟེར་ན། མིང་བཙན་རྒྱལ་ར་མཚོན་ན་བྱང་ཕྱོགས་ན་ཡོད་ནོ་གི་སོག་པོ་གི་རིགས་དེ་ཚོ་ཨ་ནི་མིང་བཙན་རྒྱལ་གི་རྒྱབ་གི་གཟུགས་པོ་གི་རྒྱབ་གི་པགས་ནད་རེད། པགས་པ་གི་ན་ཚ་དེ་རེད། ཞི་ཧྥན་བོད་པ་དེ་ཚོ་ཨ་ནི་ཀྲོའུ་ཁོ་ལང་གི་སྐྲངས་ནད་རེད། སྐྲངས་པ་རེད། སྐྲངས་པ་རེད། དེ་ནས་གང་ལ་ད་ནད་རིགས་འདི་གཉིས་ཀ་ངེས་པར་དུ་གང་མགྱོགས་མགྱོགས་བྱས་ནས་ཨ་ནི་སྨན་བཅོས་བྱེད་དགོས་རེད། ད་ཁོ་རང་གི་བཤད་ཡ་དེ་བཤད་ཡོད་རེད། ད་ད་ལྟ་གི་ཀྲང་ཡུས་གི་དེབ་འདི་དེ་དཔེ་སྐྲུན་བྱས་ས་དེ་ཐའེ་ཝན་ནས་དཔེ་སྐྲུན་བྱས་འདུག་1968་ལོ་དཔེ་སྐྲུན་བྱས་རྒྱུ་དེ་རེད། དེ་འདི་གང་ལ་ད་འདི་མོ་ཟིག་ལུང་འདྲེན་བྱས། ད་འདི་ལ་རྩོམ་པ་པོ་དབྱེ་ཞིབ། ལུང་འདྲེན་འདི་ལ་རྩོམ་པ་པོ་དབྱེ་ཞིབ་བྱེད་ཡ་དེ། ད་མིང་སྲིད་གཞུང་གི་བོད་ཀྱི་ས་ཁུལ་གྱི་མི་འབོར་ད་ཐོ་གི་ནང་བཀོད་ཡོད་རེད་ཟེར། ཁོ་བོད་ཀྱི་མི་འབོར་གྱི་བོད་ཀྱི་ས་ཁུལ་གྱི་མི་འབོར་གྱི་གནས་ཚད་དེ་ཁོ་ཚོ་ཡོད་རེད་ཟེར། ད་དེ་དཔེ་བཞག་ན་ནི་ད་ལྟ་གི་ད་གོང་ནས་ངོ་སྤྲོད་བྱས་ཡ་དེ་འདྲ་ཡིག་ཆ་ནང་ཐོན་གྱི་ཡོད་རེད་ཟེར། ད་ལུང་འདྲེན་16་གི་ལུང་འདྲེན་16་གི་ད་ཅིག་གོང་གི་ཚིག་དེ་ཚོ་གི་ཨ་ནི་ད་ཅིག་མིང་སྲིད་གཞུང་གི་ད་མཐོ་རིམ་དཔོན་རིགས་དེ་ཚོ་གི་སྒྲིག་སྦྱོར་གི་ཡིག་ཆ་དེ་ཚོ་ནང་ལོགས་ན་ད་ཧྲན་ཞི་གི་ནང་ལོགས་ལ་ཨ་ནི་བོད་རིགས་ཡོད་པ། བོད་རིགས་ཀྱི་གནས་ཚུལ་དེ་བཀོད་ཡོད་པ་རེད། དེ་ལ་ད་ལྟ་དང་མིའི་གི་གོ་བ་ལོག་པ་ལེན་པ་ཡིན་ལ་ལོག་པ་ལེན་ཡག་གི་ཉེན་ཁ་ཡོད་པ་རེད། དེ་ཡིན་པའི་ཆ་ནས་ད་དང་པོ་འདི་ནས་ཨ་ནི་གསལ་བོ་བཟོ་དགོས་ཡ་ལ། ཧྲན་ཞི་གི་ནང་ལོགས་གི་དེ་ཁོ་རང་ཚོ་གི་ད་ཡིག་ཆ་དེ་ཚོ་བཀོད་དུས་སྒང་ལ། སྐབས་དེ་ཧྲན་ཞི་ནང་ལོགས་གི་བོད་པ་གི་གནས་ཚུལ་དེ་ཚོ་བཀོད་དུས་སྒང་ལ། དང་པོ་རྦད་དེ་རྒྱུ་ཆ་གི་མགོ་དེ་ལ་ཨ་ནི་གསལ་བོ་བྱས་ནས་གསལ་བཤད་བྱེད་ཡ་དེ་ལ་ཆི་གི་གསལ་བཤད་བྱས་ན། ཧྲན་ཞི་ནང་ལོགས་ན་ཡོད་ཡ་གི་བོད་རིགས་གི་ཚོ་བ་དེ་ཚོ་རང་བཙན་ཡིན་ནི་རེད། ཁོ་རང་ཚོས་ཁོ་རང་ཚོ་བདག་པོ་རྒྱག་གི་ཡོད་རེད་ཟེར། དེ་གསལ་བོ་ཟེར། དེ་ཡིན་པའི་ཆ་ནས་ད་ངོ་མ་ཡིན་ན་ར་ནི་མིང་བཙན་རྒྱལ་གི་མི་མང་གི་ཐོན་ཐོ་ནང་བཀོད་ཡོད་མ་རེད། ད་མ་འོངས་པ་ན་ཡང་རྗེས་མ་ཡང་མ་འོངས་པ་ན་ཡང་མིང་བཙན་རྒྱལ་གི་ད་འབངས་མི་སེར་གི་ཐོན་ཐོ་ནང་བཀོད་གི་མིན་ཟེར། གོ་མི་སྲིད་པ་རེད་ཟེར། ད་དེ་གསལ་བོ་ཅིག་དེ་འདྲ་གསལ་བཤད་ཅིག་བྱས་ཡོད་ཡ་དེ་དང་། དེ་ནས་གཉིས་པ་ཡིན་ན་ད་བྱང་ཕྱོགས་ཀྱི་སོག་པོ་དེ་ཚོ་རྒྱབ་ན་གཟུགས་པོ་གི་རྒྱབ་ལ་བྱུང་རྒྱུ་གི་ད་པགས་ནད་དེ་ཡིན་པ་དང་། ད་ག་ནང་བཞིན་བོད་དེ་ཚོ་ད་མིང་རྒྱལ་ཁབ་ཀྱི་གྲོད་ཁོག་ནང་གི་སྐྲངས་པ་ཡིན་པ། སྐྲངས་ནད་ཡིན་པ་དེ་ཚོ་ཡིན་པའི་ཆ་ནས་ད་དེ་རྦད་དེ་ངེས་པར་དུ་རྩ་མེད་བཟོ་དགོས་ཡ། དེ་མེད་པར་བཟོ་དགོས་ཡ། ད་དེ་བཤད་ཡོད། ད་འདི་ནི་གསལ་བོ་མཚོན་ཡ་ལ་ག་རེ་མཚོན་དགོས་པ་རེད་ན། ད་མིང་སྲིད་གཞུང་གིས་ད་བོད་རིགས་དེ་ཚོ་ཨ་ནི་བོད་རིགས་སྐྲངས་ནད་དེ་ཚོ་ཨ་ནི་ད་འགྱུར་བ་བཏང་ཡ་དང་དེ་རྩ་མེད་ར་བཟོས་ནས་ཨ་ནི་ད་མིང་བཙན་རྒྱལ་གྱི་ཆ་ཤས་སུ་བསྒྱུར་དགོས་ཡ་དང་ཆ་ཤས་སུ་འགྱུར་གི་འཇུག་ཡ་གི་ཨ་ནི་རེ་བ་དེ་བཅངས་ཡོད་ཡ། ཡང་ན་ཆ་ཤས་སུ་བསྒྱུར་རྒྱུ་གི་རེ་བ་དེ་ཡོད་ཡ་དེ་མཚོན་གི་ཡོད་རེད། ད་དེ་ནས་ངེས་པར་དུ་གང་མགྱོགས་མགྱོགས་ཀྱི་ཨ་ནི་སྨན་བཅོས་བྱེད་དགོས་རེད་ཟེར་ཡ། ད་ཚིག་འདི་ཚོ་ད་ཀློག་པ་པོ་སོ་སོ་གི་ཨ་ནི་སོ་སོ་གི་ད་རྒྱུན་ཤེས་དང་སོ་སོ་གི་ཤེས་བྱ་དང་ལྡན་ནས་ཨ་ནི་ཀློག་ན་བྲོ་བ་མྱངས་ན་ད་བྲོ་བ་མ་འདྲ་ག་རེ་ཟེར་དགོས་རེད། གོ་བ་མ་འདྲ་མ་འདྲ་ད་གསལ་བོ་ལེན་ཐུབ་ཀྱི་རེད་ཟེར། དེ་རེད། ད་གསུམ་པ་དེ། ད་རྒྱུན་ཤེས་ལྟར་ན་ད་སྤྱིར་བཏང་གི་ད་གནས་ལུགས་ལྟར་ན། དེབ་འདིའི་གི་ནང་ལོགས་ནས་ག་རེ་ཟེར་དགོས་རེད། ད་བོད་པ་དེ་ཨ་ནི་མིང་གི་མི་འབོར་གི་ནང་ན་མེད་ཡ། འདིའི་སྐོར་དེ་ད་གོང་གི་ད་འདི་དོན་ཚན་10་པ་གི་ནང་ལོགས་གི་འདི་འདྲ་གི་ད་ཅིག་མིང་བཙན་རྒྱལ་གི་གཅིག་གི་མི་འབོར་སྐོར་གི་ཡོད་ཡ་གི་དེབ་དེ་ཚོའི་ནང་ལོགས་ནས་ཨ་ནི་ག་རེ་ཟེར་དགོས་རེད། ད་བོད་གི་ས་ཁུལ་གི་མི་འབོར་དང་དེ་ཚོ་བཀོད་མེད་ཡ། དེ་ད་དེ་ཚོ་རྦད་དེ་གསལ་བོ་ཆགས་ཚར་རེད། ད་ཡིན་ན་ཡང་མྱི་ལ་ལ་གི་ད་རྩོད་པ་རྒྱག་ཡ་ལ། འོ་བོད་པ་གི་མི་འབོར་དེ་རྦད་དེ་མིང་གི་ཡིག་ཆ་ནང་བཀོད་འདུག་བ་ཟེར། ཁྱོད་རང་གི་མ་རྙེད་ཡ་རེད་ཟེར། དེ་མ་གཏོགས་ཨ་ནི་འདུག་བ་ཟེར་དེ་འདྲ་རྩོད་པ་རྒྱག་སྲིད་གི་རེད། ད་ཐེངས་འདིའི་སྒང་ལ། ད་འདིའི་ལྟ་བུ་མཚོན་ན་ཨ་ནི་མིང་སྲིད་གཞུང་གི་བློན་ཆེན་ད་རྦད་དེ་ད་བློན་པོ་གོ་གནས་ཆེན་པོ་དེ་ཚོ་གི་ཨ་ནི་ད་གསལ་བོ་སྟོན་ཡ་དེ་ཨ་ནི་བོད་མི་ལ་བོད་པ་བོད་མི་རིགས་ཡང་ན་བོད་པ་འདི་ཨ་ནི་མིང་གི་ཐོན་ཐོ་ནང་ལ་མིང་གི་འབངས་མི་སེར་ནང་ལོགས་ལ་ཨ་ནི་བརྩི་གི་མེད་ཡ་དེ་ད་ད་རེས་འདི་ན་གསལ་བོ་ཐོན་འདུག་ཟེར། ད་དེ་གཅིག་རེད། དེ་ནས་ད་ཡིག་ཆ་བཞི་བ་དེ། ད་མིང་རྒྱལ་རབས་སྐབས་སུ་ཐ་ན་ཧྲན་ཤི་ཞིང་ཆེན་ནང་ལོགས་ཡོད་ཡ་གི་བོད་པ་གི་ཚོ་བ་དང་བོད་པ་གི་སྒྲིག་འཛུགས་ཆབ་སྲིད་ཀྱི་སྒྲིག་འཛུགས་དེ་ཚོ་ལ་ཨ་ནི་མིང་སྲིད་གཞུང་གི་ངོས་འཛིན་གྱི་རྣམ་འགྱུར་འདི་འདྲ་ཅིག་ཡིན་ན། ད་དེ་ལས་ནུབ་ཕྱོགས་ཀྱི་ད་ལས་སྟོང་ཕྲག་མང་པོ་ཡོད་ཡ་གི་སྟོང་ཕྲག་མང་པོ་ཡོད་ས་གི་ད་བོད་ཀྱི་ས་ཆ་གཞན་དག་དེ་ཚོ་ད་ངོས་འཛིན་ག་འདྲ་བྱེད་ཀྱི་རེད་ཟེར། ད་ང་ཚོ་ཚོད་དཔག་བྱེད་ཐུབ་ཡ་ཅིག་རེད་བ། ད་རྩོམ་པ་པོ་འདི་ནས་དྲི་བ་སྐོར་བྱུང་དེ་རེད། དེ་འདི་སྒང་ལ་དེ་ད་ཡིག་ཆ་རེད། དེ་ནས་ད་ལྟ་གི་ད་རྒྱ་ཡིག་གི་འདི་ད་འཚོལ་བཤེར་གི་མཉེན་ཆས་ཅིག་རེད། ངས་འདི་བསྒྱུར་མྱིང་ང་འདི་ཏུའུ་ཤིག་ཟེར་གི་འདུག་ད་འདི་ངས་བསྒྱུར་དུས་སྒང་ལ་གློག་ཤོན་ཟེར་གྱི་འདུག་གློག་གོ་འདུག་གློག་ཤོན་དེ་ང་ཚོ་ད་བོད་ཤོན་ཟེར་འདི་ཤིག་ཟེར་ཡ་འདི་ད་ཤོན་ཟེར་གི་ནོ་དེ་གོ་གི་འདུག་ད་དུག་ལོག་ལ་ད་རྫིག་པོ་གོན་ནས་ཤོན་བྱས་ནོ་ཤོན་དེ་རེད། དེ་འདི་སྒང་ལ་ཤིག་ཟེར་ཡ་འདི་ད་མང་པོ་བེད་སྤྱོད་བྱེད་ཀྱི་འདུག་ང་ཚོ་བརྙན་འཕྲིན་ནང་ན་མཐོང་རྒྱུ་ཡོད་ནོ་དེ་རེད། ད་བོད་ལ་ཅིག་མི་རིགས་རྒྱལ་ཁབ་གཞན་དག་གི་ཨ་ནི་ད་ཅིག་མྱི་གི་མཛེས་ཆས་ཁྲིད་ནས་ཨ་ནི་སྟོན་གོ་ནོ་དེ་རེད། ད་དེ་ཡི་གུ་དེ་དང་བོད་གི་དེ་གོ་ལ་བོད་གི་ཤོན་ཟེར་གོ་ནོ་དེ་ག་ནང་བཞིན་འདུག་དེ་འདི་སྒང་ལ་ད་འདི་ལ་ཅིག་ཏུའུ་ཤིག་ཟེར་དེ་སྒང་ལ་ཅིག་ད་འདི་ཅིག་ག་རེ་ཟེར་དགོས་ན་ངོ་མ་འདི་འདྲ་བསྒྱུར་བཞག་ནོ་མཐོང་མ་སོང་། དེ་འདི་སྒང་ལ་ད་ངས་གློག་ཤོན་གློག་དེ་དེབ་ཀློག་ཡ་གློག་ཅིག་ཤོན་དེ་ད་དེབ་ཀློག་ཡ་ཤོན་ཟེར་ཡ་དེ་འདྲ་འདྲ་བོ་ཅིག་བསྒྱུར་ཡོད། ད་འགྲིག་མིན་ཤེས་མེད། ཡིན་ན་ཡང་ད་ལྟ་ད་བསམ་བློ་བཏང་བཞིན་པ་ཡིན། ད་འདིའི་མཉེན་ཆས་འདིའི་ནང་ནས་འཚོལ་ན་ད་ལྟ་གི་གོང་ནས་ངོ་སྤྲོད་བྱས་ཟིན་པའི་དེབ་འདི་ ད་ལྟ་གི་ཀྲང་ཡུས་གིས་བྲིས་རྒྱུ་གི་དེབ་འདི་边政考ཟེར་ཡ་འདི་དཔེ་དེ་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཡིག་ཆ་ནང་ལོགས་ལ་ལུང་འདྲེན་བྱེད་རྒྱུ་དཔེ་བརྒྱ་ཕྲག་ཁ་ཤས། དེབ་བརྒྱ་ཕྲག་ཁ་ཤས་ནང་ཨ་ནི་འདི་ལུང་འདྲེན་བྱས་ཡོད་གི་ཟེར། དེ་འདི་སྒང་ལ། ད་དེབ་དེ་ཚོའི་ནང་ལོགས་ནས་སུ་གཅིག་གི་དེབ་གཅིག་གིས་ཀྱང་ད་གོང་གི་ང་ཚོ་ལུང་འདྲེན་བྱེད་རྒྱུ་གི་ལུང་འདྲེན་16འདི་ཨ་ནི་རྩ་བ་ནས་ནི་གླེང་ཕོད་མི་འདུག་ཟེར། གླེང་གི་མི་འདུག་ཟེར་དེ་རེད། འོ་ཡ། ད་དེ་འདྲ་འདྲ་བོ་ཅིག་བྱས། འོ་ཡ། ད་དེ་ནས་ད་དོན་ཚན་དང་པོ་དེ་རྫོགས་སོང་ནོ་སྐད་ཆ་རེད། ད་ནི་དོན་ཚན་གཉིས་པ་དེ་ད་སྤྱིར་བཏང་གི་ད་དེབ་འདི་གི་བམ་པོ་གཉིས་པ། འདི་ད་སྤྱི་དོན་འདྲ་བོ་ཅིག་རེད། སྤྱི་དོན་རེད། ད་སྤྱི་དོན་བྱེད་དུས་སྒང་ལ་ཨ་ནི་ད་འདི་ད་བམ་པོ་གཉིས་པ་གི་ལེའུ་གཉིས་པ་ནས་ལེའུ་བདུན་པ་བར་དུ་ད་ཆི་ཟིག་བདེན་དཔང་བྱས་ཡོད་ནི་རེད་ཟེར་ན། དང་པོ་དེ་ད་མིང་དང་ཆིང་གི་སྐབས་སུ་རྒྱལ་རབས་འདི་གཉིས་ཀའི་ནང་ནས་བྲིས། རྒྱལ་རབས་འདི་གཉིས་ཀས་བྲིས་རྒྱུ་གི་ཨ་ནི་གོང་མ་གི་བཀའ་ཕབ་ནས་བྲིས་རྒྱུ་གི་བཀའ་བཀོད་མ། དེ་ནས་གཞུང་གི་ལོ་རྒྱུས་ལས་ཁུངས་བཙུགས་ཏེ་བཏང་ངས་བྲིས་ནོ་གི་ལོ་རྒྱུས་ཡིག་ཆ། དེ་ག་ནང་བཞིན་ཨ་ནི་གཞུང་འབྲེལ་མ་ཡིན་པའི་ལོ་རྒྱུས་ཡིག་ཚང་། དེ་ག་ནང་བཞིན་ད་དམངས་ཁྲོད་ཀྱི་ད་ལོ་རྒྱུས་ཡིག་ཚང་ཡིག་ཆ། དེ་ཚོ་གི་ནང་ལོགས་ལ་ཡོད་ཡ་གི་ད་地理志ཟེར་ཡ་དེ་རྒྱལ་ཁམས་ལོ་རྒྱུས་ཟེར་ཡ་གི་དེའི་ནང་ལོགས་ནས་ད་ཅིག་གསལ་བོ་སྟོན་ཡོད་ཡ་དེ། ད་མིང་རྒྱལ་རབས་སྟོན་ཡོད་ཡ་དེ། ད་འབར་མ་དང་ལོ་ལ་སོགས་པ་འདི་ཚོ་ཅིག་ངོ་མ་ཨ་ནི་མིང་རྒྱལ་རབས་ཀྱི་ཨ་ནི་མངའ་ཁོངས་ཡིན་པ། ད་ག་ནང་བཞིན་ནི་ད་ཝེ་ཐེ་ནམ་ལྟ་བུ་མཚོན་ན་ཡང་ངོ་མ་མིང་གི་མངའ་ཁོངས་ཡིན་པ། དེ་ཚོ་དཔེ་དེ་གསལ་བོ་བྲིས་ཡོད་རེད་ཟེར། དེབ་དེ་ཚོའི་ནང་ལ། ད་ཡིན་ན་ལ་ཏག་ཏག་དེ་དང་ད་ག་རེ་ཟེར་དགོས་རེད། འདི་ཚོ་གསལ་བོ་བྲིས་ཡོད་རེད་ཟེར། དེ་དང་ལྡོག་ཟླ་ཡིན་པ་ད་བྲིས་མེད་ཡ་དེ། ད་ལོ་རྒྱུས་ཡིག་ཆ་འདི་ཚོའི་ནང་ལོགས་ན། ད་འདི་ཚོ་ཡིག་ཆ་འདི་ཚོ་གཅིག་མཐུན་གྱི་གསལ་བོ་བྱས་ནས་བསྟན་པ་ག་རེ་བསྟན་ཡོད་རེད་ཟེར་ན། བོད་དེ་ནམ་ཡང་མིང་རྒྱལ་རབས་ཀྱི་ཆ་ཤས་སུ་གྱུར་མེད་པ་དང་། བོད་ནི་ནམ་ཡང་ཨ་ནི་ཉི་ཧོང་། སུ་མིན་ཏ་ལ། ཨ་རབ་ལ་སོགས་པ་གི་ས་ཆ་དེ་ཚོ་གི་རྒྱལ་ཁབ། ས་ཁུལ་དེ་ཚོ་གི་ད་རྒྱལ་ཁབ་དེ་ཚོ་དང་གཅིག་པ་ཡིན་པ། ད་དེ་གསལ་བོ་ཅིག་རེད། ཨ་ནི་བདེན་དཔང་བྱས་ཡོད་གི་ཟེར་ནོ་དེ་རེད། དོན་ཚན་དང་པོ། ད་གཉིས་པ་དེ། མིང་དང་ཆིང་གི་སྐབས་ཀྱི་ད་རྒྱལ་ཁམས་ལོ་རྒྱུས་གི་ད་ཡིག་ཚང་དེ་ཚོ་གི་གཅིག་གྱུར་གི་གཅིག་མཐུན་གི་ད་ག་རེ་བསྟན་ཡོད་རེད་ཟེར་ན། མིང་རྒྱལ་རབས་ཀྱི་མངའ་ཁོངས་དེ། ད་མངའ་ཁོངས་ཀྱི་ནུབ་ཀྱི་མཐའ་དེ་ག་བ་འཁེལ་ཡོད་རེད་ཟེར་ན། 嘉峪关ཟེར་ཡ་དེ་འཁེལ་ཡོད་རེད། ད་嘉峪关ཟེར་ཡ་དེ་ཁ་རྩང་དེ་རིང་ང་ཚོ་རྙེད་ཐུབ་ཀྱི་ཡོད་རེད། ད་གསལ་བོ་ས་ཆ་དེ་ག་བ་ན་གསལ་བོ་ཆགས་ཀྱི་ཡོད་རེད། དེ་ཡིན་གང་ལ་ད་嘉峪关གི་ད་གཞུང་ཐིག་དེ་ག་བ་འཁེལ་ཡོད་རེད་ཟེར་ན། བོད་ཀྱི་ཤར་ཕྱོགས་ཀྱི་མཐའ་ལ་འཁེལ་བསྡད་ཡོད་རེད། དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར། དེ་གཅིག་རེད། དེ་ནས་ད་གསུམ་པ་དེ། ད་ག་རེ་ཞིག་གོ་རེད་ན། ད་རྒྱ་ནག་དམར་ཤོག་གི་ཨ་ནི་དཔེ་དེ་རིག་གནས་གསར་བརྗེ་གི་སྲོལ་རྒྱུན་དེ་རྒྱུན་འཛིན་བྱས་ནས། ཨ་ནི་སོ་སོ་གི་མེས་པོ་གི་བྲིས་རྒྱུ་གི་ལོ་རྒྱུས་ཡིག་ཆ་ཕུན་སུམ་ཚོགས་པ་དེ་ཚོ་ལ་མཐོང་ཆུང་དང་། དེ་ཚོ་ལ་དཔེ་དེ་དམའ་འབེབས་བྱས་ཡོད་ཡ་གི་གནས་ཚུལ་དེ་གསལ་བོ་ཐོན་ཡོད་རེད་ཟེར། ད་དེ་འདྲ་རེད། དེ་གཅིག་རེད། དེ་དོན་ཚན་དེ་གསུམ་པོ་གཅིག་བྱས། དེ་ནས་ད་བམ་པོ་འདི་གི་ལེའུ་བརྒྱད་པ་ནས་ལེའུ་10པ་བར་ནི་ཨ་ནི་ད་ག་རེ་ངོ་སྤྲོད་བྱས་ཡོད་རེད་ན། ད་རྒྱ་ནག་གི་ཡིག་ཆ། ད་གདོད་མའི་ཡིག་ཆ་དང་ཡང་ན་ཕྱེད་གདོད་མ་ཡིན་པ་གི་ཡིག་ཆ་དེ་ཚོ་གི་ཆི་ཟིག་བདེན་དཔང་བྱས་ཡོད་རེད་ཟེར་ན། ད་ཆོ་ལོ་ཟེར་ཡ། ཆོ་ལོ་སྤྲད་ཟེར་ཡ་གི་ཆོ་ལོ་ཟེར་ཡ་དང་། ཨ་ནི་བསྟན་པོ་ཟེར་ཡ། ཡང་ན་ད་ཁ་ཤས་གི་ལོ་ཕྱག་ལ་ཟེར་གི་འདུག་ཁ་ཤས་གི་ལག་སྐྱེས་ཕུལ་ནི་ཟེར་ལ་བཤད་གི་འདུག་ད་གང་ལྟར་ཀྱང་ཁོ་ཚོ་朝贡ཟེར་ཡ་དེ་རེད། 朝贡ཟེར་ཡ་དེ་ད་ཡིག་ཆ་མང་ན་བསྟན་པོ་ཟེར་ཡ་དེ་དེ་བསྒྱུར་བཞག་གོ། ད་བསྟན་པོ་དང་། ད་ག་ནང་བཞིན་ད་འདི་མི་འབོར། དུད་ཆེན་གི་ད་མི་འབོར་གི་སྐོར་བཀོད་རྒྱུ་གི་ད་ཡིག་ཆ་དེ་དང་། ད་ག་ནང་བཞིན་དཔྱ་ཁྲལ་གི་སྐོར། ད་ག་ནང་བཞིན་ཁྲིམས་ཀྱི་ལག་བསྟར་ལ་སོགས་པ་ད་འདི་ཚོ་ཚད་གཞི་བཟུང་བའི་དེ་དང་ངས་ད་ཡིག་ཆ་དེ་ཚོ་ནང་ལོགས་ཀྱི་ད་ཆོས་ལུགས་ཁྲིམས་ཟེར་ཡ་དང་གཏན་འབེབས་ཟེར་ཡ་དང་ཨ་ནི་ད་མི་འབོར་དང་དེ་ནས་དཔྱ་ཁྲལ་དང་དེ་ནས་ཁྲིམས་ལག་བསྟར་བྱེད་ཡ་འདིའི་ཚད་གཞི་བཟུང་བའི་དེ་དང་དེ་ཡིན་ན། ད་མིང་རྒྱལ་ཁབ་ལ་ཨ་ནི་བོད་ལ་དབང་སྒྱུར་བྱེད་ཡ་གི་ནུས་ཤུགས་དང་དབང་ཆ་དེ་སྤུ་ཙམ་ཡང་མི་འདུག་ཟེར། ཡིན་ཡང་ད་འདི་ནས་གསལ་བོ་དཔེ་དེ་ནན་བརྗོད་བྱེད་དགོས་ཡ་ནན་ཏན་སྒོ་ནས་བརྗོད་དགོས་ཡ་ཅིག་ལ། བམ་པོ་འདིའི་ནང་ལོགས་ནས་དེབ་འདིའི་བམ་པོ་འདིའི་ནང་ལོགས་ནས་ང་ཚོ་གི་ད་བདེན་དཔང་བྱེད་ཡ་དེ་ཨ་ནི་མིང་བཙན་རྒྱལ་ལ་བོད་ལ་བདག་དབང་དང་དབང་ཆ་ངོ་མ་མེད་ཡ་དེ་གཅིག་པུ་མ་ཡིན་པར། དེ་གཅིག་པུ་བདེན་དཔང་བྱེད་ཡ་མ་ཡིན་པར་གཞན་ཆི་ཟིག་བདེན་དཔང་བྱེད་ཡོད་རེད་ཟེར་ན། མིང་རྒྱལ་ཁབ་ད་མིང་བཙན་རྒྱལ་གི་གཞུང་མང་གཉིས་ཀའི་གཞུང་དང་དམངས་དང་ཚང་མ་གི་རྩ་བ་ཉིད་ནས་ཨ་ནི་བོད་ལ་བདག་དབང་ཡོད་འདོད་དང་བོད་ཀྱི་བདག་དབང་སིམ་འདོད་དང་བོད་ལ་དབང་སྒྱུར་བྱེད་འདོད་ལ་སོགས་པ་རྩ་བ་ནས་མི་འདུག་པ་ཡང་ཨ་ནི་འདི་ནས་ད་བམ་པོ་འདིའི་ནང་ལ་གསལ་བོ་ར་འཕྲོད་ཀྱི་ཡོད་ཟེར། ད་བདེན་དཔང་བྱས་ཡོད་ཟེར་དེ་རེད། དེ་ནས་ད་མིང་བཙན་རྒྱལ་ལ་མིང་རྒྱལ་རབས་ཟེར་ན་ད་མིང་བཙན་རྒྱལ་འདི་ལ་བོད་ཀྱི་བདག་དབང་ཡོད་ཟེར་ཡ་གི་སྐད་ཆ་འདི་སུས་བཤད་ཟེར་ན་འདི་རྒྱ་ནག་དམར་ཤོག་གཞུང་གི་ཨ་ནི་མིང་སྲིད་གཞུང་གི་ཚབ་ཀྱིས་བཤད་རྒྱུ་སྐད་ཆ་ཅིག་རེད། ད་འདི་དཔེ་ཟིག་བཞག་ན། དཔེ་ཟིག་བཞག་ན་ད་དཔེ་ཅིག་གོ་ཡིན་ན། ད་ལམ་ཀ་ཅིག་ནས་ཨ་ནི་ད་སྲང་ལམ་ཅིག་ནས་ཨ་ནི་མི་ཅིག་གིས་སྒོར་ཁུག་ཅིག་རྙེད་བཞག་རེད། ད་སྒོར་ཁུག་ཅིག་རྙེད་དུས་སྒང་ལ་མྱི་ག་བ་ཞིག་གིས་བཤད་རྒྱུ་ད་སྒོར་ཁུག་འདི་ངའི་པཱ་ལགས་ཀྱི་རེད། དེ་བཤད་ཡ་རེད། དེ་ནས་ད་མྱི་ཚང་མ་གི་དེ་ན་ཡོད་ཡ་མྱི་ཚང་མ་གི་ཞིབ་འཇུག་བྱས་ནས་ནི་ད་ཕལ་ཆེར་མྱི་ག་བ་དེ་གི་པཱ་ལགས་གི་ད་སྒོར་ཁུག་ཡིན་ས་རེད། རེད། གཅིག་བྱས་ན་དངོས་གནས་ཡིན་ས་རེད་ཟེར། ད་སྒོར་ཁུག་འདི་ཁོ་རང་གི་པཱ་ལགས་དབང་ས་རེད་ཟེར་དུས་ད་དེ་འདྲ་བྱས་ནས་སྐད་ཆ་བཤད་དུས་སྐབས་དེ་འདྲ་གི་ཞིབ་འཇུག་བྱས་དུས་སྐབས་སུ། ད་མི་ག་བ་དེ་གི་པཱ་ལགས་ཡོང་ནས་ག་རེ་བཤད་ཡ་རེད་ཟེར་ན། གསལ་བོ་བཟོ་ཡ་ལ་ག་རེ་ཟེར་ཡ་རེད་ཟེར་ན། ངས་ནམ་ཡང་སྒོར་ཁུག་འདི་ངའི་ཡིན་ཟེར་ནས་སུ་གཅིག་ལ་བཤད་མེད། ཨ་ནི་སྒོར་ཁུག་འདི་ངའི་མ་རེད་ཟེར་དེ་འདྲ་བཤད་ཡ་དང་ད་གཅིག་པ་གཅིག་རྐྱང་རེད། མིང་རྒྱལ་རབས་ལ་བོད་ཀྱི་བདག་དབང་ཡོད་པ་རེད་ཟེར་ཡ་འདི་གི་དཔེ་མཚོན་འདི་ད་གི་དཔེ་འདི་དང་གཅིག་པ་རེད། འདི་མིང་རྒྱལ་རབས་ཀྱི་གཞུང་མང་གཉིས་ཀྱིས་རྩ་བ་ཉིད་ནས་བོད་དེ་ངའི་ཡིན་ཟེར་བཤད་ཡོད་མ་རེད། འདི་བཤད་མཁན་དེ་སུ་རེད་ན་རྒྱ་ནག་དམར་ཤོག་གཞུང་རེད། དེ་གཅིག་རེད། དེ་ནས་ད་གོང་ནས་ངོ་སྤྲོད་བྱས་ཡ་ནི་ད་འདི་བམ་པོ་དང་པོ་གི་ནང་ལོགས་ནས་ཨ་ནི་ལེའུ་དང་པོའི་ནང་ལོགས་ལ་ད་ང་ཚོ་གི་དེ་གཅིག་བདག་དབང་ཟེར་ཡ་འདི་ལ་རྒྱལ་ཁབ་ཅིག་གི་བདག་དབང་གི་དེ་ལ་ད་ཚད་གཞི་ཅིག་བཀོད་ཡོད་རེད། དེའི་ནང་ལོགས་གི་ད་ཚད་གཞི་དེ་འདྲ་ཁ་ཤས་ཅིག་བཀོད་ཡོད་དེ་ངོ་སྤྲོད་བྱས་ཚར་རེད། ཚད་གཞི་དེ་ཚོ་གི་ནང་ལོགས་མང་ཆེ་བ་དེ་ཨ་ནི་རྒྱ་ནག་དམར་ཤོག་གཞུང་གིས་ཨ་ནི་ཁ་སང་དེ་རིང་གླེང་ཕོད་ཀྱི་ཡོད་མ་རེད། ད་དཔེར་ན་དཔེ་བཞག་ཡིན་ན། ད་བདག་དབང་ཡོད་པ་མཚོན་བྱེད་ཀྱི་དངུལ་བེད་སྤྱོད་བྱེད་ཡ་དང་རྒྱལ་ཁབ་ཀྱི་དངུལ་བེད་སྤྱོད་བྱེད་ཡ་དང་ཡི་གེ་བེད་སྤྱོད་བྱེད་ཡ་དང་སྐད་ཡིག་བེད་སྤྱོད་བྱེད་ཡ་དང་ཁྲིམས་ལག་བསྟར་བྱེད་ཡ་ལ་སོགས་པ་ད་རྒྱ་ནག་དམར་ཤོག་གཞུང་གིས་ག་དུས་ཡིན་ན་གླེང་ཕོད་ཀྱི་ཡོད་མ་རེད། དེ་ཡིན་པས་དེ་མ་ཚད་ད་ང་ཚོ་གི་དེབ་འདིའི་ནང་ལོགས་ནས་ངའི་དེབ་འདིའི་ནང་ནས་བམ་པོ་འདིའི་ནང་ལོགས་ནས་ཡང་གཅིག་གཅིག་གཉིས་གཉིས་ཞེས་དེ་ཚོ་ད་རིམ་པ་གཅིག་གཅིག་ཞེས་མ་ད་བགྲོ་གླེང་བྱས་མེད། ཡིན་ན་ཡང་། བགྲོ་གླེང་བྱས་མེད་ན་ཡང་། ད་ཧ་ཅང་ལས་སླ་བོ་གི་ཨ་ནི་བདེན་དཔང་བྱེད་ཐུབ་ཡ་དེ་ག་རེ་བྱེད་ཐུབ་ཀྱི་ཡོད་རེད་ཟེར་ན། མིང་རྒྱལ་ཁབ་དང་བོད་ཀྱི་འབྲེལ་བ། མིང་རྒྱལ་ཁབ་དང་། མིང་རྒྱལ་རབས་དང་ཨ་ནི་བོད་ཀྱི་འབྲེལ་བ་གི་ནང་ལོགས་ནས། ད་ངོ་མ་ཚད་གཞི་གོང་ལ་ཚད་གཞི་ཡོད་ཆོག་ཚད་གཞི་གཅིག་ལ་ཨ་ནི་ལང་གི་ཡོད་པ་མ་རེད། དེ་འདྲ་ཚད་གཞི་གཅིག་ལ་ལང་གི་ཡོད་པ་མ་རེད། ཚད་གཞི་གཅིག་དང་མཐུན་གི་ཡོད་པ་མ་རེད་ཟེར་དེ་རེད། ད་དེ་རིང་རྒྱ་ནག་དམར་ཤོག་གི་ཕྱོགས་ཞེན་དེ་དང་རྩོད་པ་རྒྱག་ནོ་དེ་ཚོ་ཆི་བྱེད་དགོས་རེད་ཟེར་ན། ད་བོད་རྒྱ་གཉིས་ཀྱི་སྐབས་དེར་ད་མིང་དང་ བོད་ཀྱི་འབྲེལ་བ་དེ་དམིགས་བསལ་ཡིན། དམིགས་བསལ་ཡིན། བདག་དབང་གསལ་བོ་བཟོ་ཡ་ལ་ཨ་ནི་ཅིག་ངེས་པར་དུ་ཅིག་ས་ཁྲ་ལ་དཔྱ་ཁྲལ་ལ་འདི་ཚོ་གི་ཚད་གཞི་འཛིན་མི་དགོས་ཟེར། དེ་འདྲ་བྱེད་དགོས་རེད། དེ་ཚད་གཞི་དེ་འདྲ་འཛིན་དགོས་པ་མ་རེད་ཟེར། དེ་ཆོ་ལོ་སྤྲད་ཡ་དང་གཏན་འབེབས་བྱེད་ཡ་ཙམ་གྱིས་འགྲིག་གི་ཡོད་རེད་ཟེར། དེ་འདྲ་རྩོད་པ་རྒྱག་སྲིད་ཀྱི་རེད་ཟེར། ད་དེ་གི་རྩོད་པ་དེ་དེ་འདྲ་རྒྱག་ཡ་ན་ད་འདི་དཔེར་ན་ལེའུ་དང་པོ་གི་བམ་པོ་དང་པོ་ལེའུ་དང་པོ་གི་དོན་ཚན་བཞི་བ་གི་ནང་ལོགས་ནས་ཨ་ནི་ད་ང་ཚོ་དཔེ་གཅིག་བཞག་ཡ། དེ་དང་གཅིག་པ་རེད་ཟེར་ན། མི་གཅིག་གིས་བཤད་ཡ་ར། ང་ཚོ་ཅིག་ཨ་མི་རི་ཀ་མི་སེར་བདེན་དཔང་བྱེད་སྟངས་གི་སྐོར་དེ་གི་དཔེ་དེ་རེད། དེ་བཤད་ཡ་ནང་བཞིན་རེད། ང་ཚོ་དམིགས་བསལ་ཡིན་ཟེར། ཨ་མི་རི་ཀ་གི་དམིགས་བསལ་ཡིན་ཟེར། ཨ་མི་རི་ཀ་གི་སྲིད་འཛིན་མཉམ་དུ་པར་གཅིག་བརྒྱབ་ཡ་ན་འདི་གི་ཨ་མི་རི་ཀའི་མི་སེར་ཡིན་པ་ཨ་ནི་བདེན་དཔང་བྱེད་ཀྱི་ཡོད་ཟེར་ཡ་དང་ད་དེ་དང་མ་འདས་པ་ཅིག་རེད་ཟེར། འོ་ཡ་ད། འོ་ཡ་ད་དེ་རིང་འདི་འདྲ་རུ་དོན་ཚན་འདི་གཉིས་ད་ངོ་སྤྲོད་བྱས་ཟིན་པ་རེད། ཕལ་ཆེར་དེ་རིང་ད་དུས་ཚོད་ཚད་གཞི་ལས་མ་བརྒལ་བ་ཅིག་ཆགས་སོང་བསམ་སོང་། འོ་ཡ་ད། གང་ལྟར་ཀྱང་ད་དེ་རིང་བར་དུ་ངོ་སྤྲོད་བྱེད་ཡ་གོང་ནས་ངོ་སྤྲོད་བྱས་ཟིན་བྱེད་ཡ་འདི་ཚོ་ཨ་ནི་ད་ལྟ་ཨ་མི་རི་ཀ་ན་བསྡད་པའི་ཨ་ནི་རྒྱ་རིགས་སྐུ་ཞབས་ལིའུ་ཧན་ཁྲིན་གྱི་ཨ་ནི་ད་2019་ལོའི་པར་སྐྲུན་བྱེད་རྒྱུ་གི་དེབ། བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མ་རེད་ཟེར་ཡ་དེབ་དེ་གི་དེབ་དེ་ད་ཅིག་བོད་ཀྱི་བདག་དབང་སྐོར་ལ་ཞིབ་འཇུག་བྱེད་ཡ་གི་བྱེད་ནོ་གི་པར་སྐྲུན་བྱེད་རྒྱུ་གི་དེབ་ནང་ནས་གསལ་བཤད་འདྲ་བོ་ཆགས་ཡོད་རེད། ཨ་ནི་དེའི་སྒང་ལ་ཁོ་རང་གི་ད་གོང་ནས་ངོ་སྤྲོད་བྱེད་ཡ་ནང་བཞིན་ཁོ་རང་གི་ཞིབ་འཇུག་བྱེད་སྟངས། ཁོ་རང་གི་ཡིག་ཆ་བེད་སྤྱོད་བྱེད་སྟངས། ཁོ་རང་གི་བསམ་བློ་བཏང་སྟངས་དང་དེ་ཚོའི་ཕྱོགས་ནས་ཅིག་ཡིག་ཆ་གི་ཁུངས་བཙན་པ་དང་དེ་ཚོ་གཅིག་པོ་མ་ཡིན་པའི་ཨ་ནི་ཁོ་རང་གི་བསམ་བློ་བཏང་སྟངས་དང་ཞིབ་འཇུག་བྱེད་སྟངས་ཀྱི་ཐབས་ལམ་ལ་སོགས་པ་གི་ཨ་ནི་ད་ཡང་ང་ཚོ་གི་ད་བོད་ཀྱི་ལྷག་པར་དུ་ད་ལོ་གཞོན་གཞོན་ཕོ་གསར་རེ་བ་ཅན། ལོ་གཞོན་གཞོན་རེ་བ་ཅན་དེ་ཚོ་ལ་ཨ་ནི་ཡང་ཞིབ་འཇུག་བྱེད་སྟངས་དང་དེ་ཚོའི་སྒང་ནས་ཅིག་ཕན་ཟིག་ཐོགས་ཀྱི་རེད་བསམ་ནས་ཨ་ནི་ད་དེབ་འདི་ངོ་སྤྲོད་བྱེད་ཡ་དེ་རེད། ད་ག་ནང་བཞིན་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། ད་བར་དུ་ཅིག་བོད་དང་རྒྱ་གི་སྐོར་ར་ལོ་རྒྱུས། བོད་དང་རྒྱ་གི་ལོ་རྒྱུས་ཀྱི་འབྲེལ་བ་འདི་ཞིབ་འཇུག་བྱེད་ཡ་བྱེད་ཡོད་ནང་ནས་ད་ཕལ་ཆེར་ཅིག་འདི་ད་ཅིག་གྲུབ་འབྲས་གསལ་ཤོས་འདྲ་བོ་ཡིན་པ། ཨ་ནི་ད་ག་ནང་བཞིན་དེའི་སྒང་ལ་ཨ་ནི་རྒྱ་གཅིག་གི་རྒྱ་མི་གཅིག་གི་བྱེད་ཡ་ཡིན་པ། ད་འདི་ཚོ་གི་སྒང་ནས་ཁོ་རང་གི་ཅིག་ད་ཞིབ་འཇུག་གི་ནི་ཁྱད་ཆོས་དང་ཡིག་ཆ་གི་བེད་སྤྱོད་བྱེད་སྟངས་དེ་ཚོ་ཧང་སང་ཡ་གི་ད་ངས་བཤད་དགོས་ནི་མ་རེད། གོང་ནས་ངོ་སྤྲོད་བྱེད་ཡ་ནང་བཞིན་དེ་འདྲ་རེད། ཚང་མ་ལ་ཡང་ཕན་ཐོགས་ཡ་གི་རེ་བ་ཡོད། ད་དེ་རིང་བར་དུ་ངོ་སྤྲོད་བྱེད་ཡ་འདི་དེབ་འདི་གི་བམ་པོ་གཉིས་པ་བར་དུ་རེད། ད་བམ་པོ་གཉིས་པ་འདི་དེ་རེད། ད་མིང་རྒྱལ་རབས་དང་བོད་དང་མིང་རྒྱལ་རབས་ཀྱི་འབྲེལ་བ། ད་འདི་ནང་ལོགས་ནས་ད་ཁོ་སྤྱི་དོན་བྱེད་ཡ་ནང་བཞིན་ད་ག་རེ་གསལ་བོ་ཆགས་རེད་ན། བོད་དང་མིང་རྒྱལ་རབས་ཀྱི་བར་གྱི་འབྲེལ་བ་དེ་ད་ཅིག་རྒྱ་ནག་དམར་ཤོག་གཞུང་གིས་བཤད་ཡ་དེ་འདྲ་མ་ཡིན་པའི་བོད་རང་བཙན་རྒྱལ་ཁབ་ཅིག་ཡིན་པ་དེ་ཨ་ནི་སུས་ར་འཕྲོད་ཡོད་རེད། སུ་གིས་བདེན་དཔང་བྱས་ཡོད་རེད་ཟེར་ན། མིང་གི་གཞུང་དམངས་གཉིས་ཆ་གི་ཕྱོགས་ཡོངས་ནས་ཨ་ནི་བོད་དེ་རྒྱལ་ཁབ་ཕྱིའི་རྒྱལ་ཁབ་ཅིག་ཡིན་པ་དེ་ཨ་ནི་ད་བདེན་དཔང་ར་འཕྲོད་བྱས་ཡོད་ཡ་དང་། དེས་མ་ཚད་ད་གོང་ནས་རྩོམ་པ་པོས་བཤད་ཡ་ནང་བཞིན་མིང་གི་གཞུང་དམངས་གཉིས་ཆ་སུ་གཅིག་གིས་བོད་ལ་བདག་དབང་། བོད་ཀྱི་བདག་དབང་འཛིན་འདོད་དང་བོད་ལ་དབང་སྒྱུར་བྱེད་འདོད་ཀྱི་དེ་འདྲ་གི་བསམ་བློ་ཙམ་ཡང་མེད་པ་དེ་ཡང་ད་གསལ་བོ་ར་འཕྲོད་བྱས་ཟིན་པ་རེད། འོ་ཡ་ད། ད་ཡང་ངས་བཤད་རྒྱུ་མང་གོ་ཁ་ཟེར་རེད། དུས་ཚོད་རྫོགས་གོ་ཁ་ཟེར་རེད། དེ་ཅི་ད་སྐར་མ་2་འདྲ་བོ་ཅིག་ལྷག་ཡོད་ས་རེད། དེ་ཅི་ད་དེ་ནས་རྗེས་མ་ནས་ངོ་སྤྲོད་བྱེད་ཡ་དེ་ད་ཆིང་རྒྱལ་རབས་ཀྱི་སླེབས་ཡོད་རེད། ད་ཆིང་རྒྱལ་རབས་ཀྱི་ན་བམ་པོ་གཉིས་ཡ་གི་ཡོད་རེད། ད་བམ་པོ་གསུམ་པ་དང་བམ་པོ་བཞི་བ་དེ། ད་ཆིང་རྒྱལ་རབས་དེ་ད་ཚང་མ་གི་མཁྱེན་མཁྱེན་འདྲ་བོ་རེད། ཆིང་རྒྱལ་རབས་དང་བོད་ཀྱི་འབྲེལ་བ་དེ་དཔེ་དེ་རྙོག་ཟིང་ཆེན་པོ། ད་ང་ཚོ་དཔེ་དེ་རྙོག་དྲ་ཞེ་པོ་ཆེན་པོ་ཡོད་ཙང་ད་འདིའི་སྐོར་ངོ་སྤྲོད་བྱེད་དུས་སྒང་ལ་ཨ་ནི། ད་བམ་པོ་གཉིས་ཡོད་དགོས་ཡ་དེ་ཡོད་རེད། ད་གཉིས་ཡོད་དགོས་ཡ་ཡང་གཅིག་དེ་ད་ཆིང་གི་སྲིད་གཞུང་གི་སྒྲིག་འཛུགས་ཀྱི་སྒང་ནས་བོད་ཀྱི་འབྲེལ་བ་ངོ་སྤྲོད་བྱེད་ཡ་དང་། དེ་ནས་གཅིག་དེ་ལོ་རྒྱུས་ཀྱི་དོན་རྐྱེན་གྱི་སྒང་ནས་ཨ་ནི་ད་ཆིང་དང་ བོད་དང་ཆིང་གི་འབྲེལ་བ་ངོ་སྤྲོད་བྱེད་ཡ་དེ་འདྲ་རེད། དེ་འདྲའི་སྒང་ལ་ད་དེ་གཞུག་མ་གི་ལེ་ཚན་ནས་ངོ་སྤྲོད་བྱེད་ཆོག་གི། ད་ད་རེས་ད་ཧུར་ཐག་པ་ད་བྱས་ནས་བ་གི་ཁར་དུས་ཚོད་མ་དགའ་ཡ་བྱས་ཡོད། ད་ཁར་སེ་ཀན་ཁ་ཤས་ཅིག་འདའ་མེད། ལགས་སོ། ཨ་ནི་ཚང་མ་གི་ལུགས་སྲོལ་སྐྱིད་པོ་ཅིག་བཏང་སོང་། ཨ་ནི་ཐུགས་རྗེ་ཆེ།